འཛིན་ཤིས་བཟང་། བསྟན་འཛིན་ཤིས་བཟང་ཁྱེད་རང་སྐད་བཀག་ཤག་སྐད་ཡར་སྤར། བསྟན་འཛིན་ཤིས་བཟང་ཁྱེད་རང་སྐད་ཆ་མང་པོ་བཤད་ཡོད་རེད་ད། ཨ་ནི་བོད་སྐད་ཡར་རྒྱས་མགྱོགས་པོ་འགྲོ་གི་རེད། བོད་ཡིག་མགྱོགས་པོ་ཤེས་ཀྱི་རེད། བསྟན་འཛིན་ཤིས་བཟང་ཁྱོད་རང་འདི་ལ་ག་རེ་མཐོང་གི་འདུག་སྤྲིན་པའི་ཆུན་པོ་གཅིག་དེ་ནས། ཨ་ནི་དོན་དུ་ཤིང་སྡོང་། དེ་ནས། ཨ་ནི། ཨ་ནི་ཁྱོད་རང་གིས་རི་མོ་འདུག་ཨ། པར་འདི་ལ་ལྟ་ནས་སྒྲུང་ཐུང་ཐུང་ཅིག་བཤད་དགོས་རེད། ག་འདྲས་བཤད་ཀྱི་ཡིན་པ། བསྟན་འཛིན་ཤིས་བཟང་། སྒྲུང་བཤད་ཤེས་ས་རེད། མ་རེད། ཨ་ལེ། ད་ག་ཡང་མ་རེད། ད་ང་ཚོ་ཁྱོད་ཚོ་ཊིམ་ལག་པ་མ་འཆང་མ། ཁྱོད་ཚོ་ཊིམ་ལག་པ་མ་འཆང་མ། དེ་ཡ་མ་ཞུ་ཞིག་རྒྱུག་འདུག་ཨ་ནི་ང་ཚོ་སྒྲུང་འདི་འདི་ཡིན་ད། དེ་བསྟན་འཛིན་ཤིས་བཟང་། ཨོ། ད་འདི་དེ་རིང་ཁྱེད་རང་གིས་འདི་སློབ་ཚན་མཉམ་ཞུགས་མང་པོ་བྱས་ཡོད་རེད་ད། དེ་ལ་ག་རེ་བྲིས་ཤག་ཡི་གེ་འདི་ཀློག་དང་། སློབ་ཚན། ཨོ་ཡ། ཨ་ནི་བསྟན་འཛིན་ཤིས་བཟང་། ཨ་ནི་ང་ཚོ་བོད་ཡིག་ཀློག་དགོས་ར། བོད་ཡིག་ཀློག་སྟངས་དེ་ལ་འབྲི་དེབ་དང་སྦྱོར་ཀློག་གཉིས་ཡོད་རེད། ཁྱེད་རང་གིས་ཤེས་ཀྱི་ཡོད་པས། འབྲི་དེབ་དང་སྦྱོར་ཀློག་ལབ་དུས་འབྲི་དེབ་ལབ་ན་ག་འདྲས་ཤེས་དགོས་རེད། སྦྱོར་ཀློག་ལབ་ན་ག་འདྲས་ཤེས་དགོས་རེད། ཁྱེད་རང་གིས་ཤེས་ཀྱི་རེད། ཤེས་ཀྱི་ཡོད། ད་ཁྱེད་རང་གིས་འདི་ནི་དང་པོ་འབྲི་དེབ་ཅིག་དང་འབྲི་དེབ། མ་ནི་འབྲི་དེབ་ང་ཧ་གོ་མེད། ག་རེ་ཡོད་མེད། འདྲ་ཡ། འབྲི་དེབ་ལབ་ནི་འདི་རེད། ངས་ཀྱིས་ཁྱེད་རང་ལ་ལབ་ཀྱི་ཡིན་ད། འབྲི་དེབ་ལབ་དུས་ཡི་གེ་གཅིག་གཅིག་བྱས་ནས་ཀློག་ཡ་དེ་ལ་འབྲི་དེབ་ལབ་རེད། དཔེར་ན་ཐ་འགྲེང་བུ་ཐི་ང་ས་ཐེངས། ཨ་ནི་ཤ་གི་གུ་ཤི་ག་ཤིག་ཐེངས་ཤིག་ར་ལ་བཏགས་རླ་ཞབས་ཀྱུ་རླུ་ང་རླུང་། ག་གི་གུ་གི་ས་གྱིས་ལབ་ནི་དེ་འདྲས་ཀློག་ཡ་དེ་ལ་འབྲི་དེབ་ལབ་རེད། ཨ་ནི་ཁྱེད་རང་གིས་འབྲི་དེབ་བྱེད་ད། དེ་ནི་མ་བསྡད་པ་འདུག་ཐ་འགྲེང་བུ་ཐི་ང་ས་ཐེངས། ཤ་གི་གུ་ཤི་ག་ཤིག་ར་ལ་བཏགས་རླ་ཞབས་ཀྱུ་རླུ་ང་རླུང་། ག་གི་གུ་གི་ས་གྱིས། ར་ང་རང་། ཉ་གི་གུ་ཉི་ད་ཉིད། འ་འོ་ཇ་མ་ཇམ། ག་ལ་བཏགས་གླ་ཞབས་ཀྱུ་ག་ལ་བཏགས་གླ་གི་གུ་གླི་ང་གླིང་། ག་གི་གུ་གི། ན་ང་ནང་། ད་ཞབས་ཀྱུ་དུ། ས་ཏ་བཏགས་སྟ་ན་རོ་སྟོ། བ་ས་བས། འདོད་པས། ཞ་ཞབས་ཀྱུ་ཞུ་ག་ས་བཞུགས། བཞུགས། ཆ་འགྲེང་བུ་ཆེ། ཤ་ན་རོ་ཤོ་ས་ཤོས། ཡ་གི་གུ་ཡི་ན་ཡིན། པ་ས་པས་ན། ས་ཞབས་ཀྱུ་སུ། ཀ་ཡ་ཀྱུང་། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀ་ཡ་བཏགས་ཀྱ་ང་ཀྱང་། འ་འོ་ག་གི་གུ་གི། འ་འོ་ག་གི་གུ་ག་ན། འ་འོ་ག་ན། འ་འོ་ག་ན་རོ་གོ་ག་གོག་མ་གི་གུ་མི། ཐ་ཞབས་ཀྱུ་ཐུ་བ་ཐུབ། ཆ་འགྲེང་བུ་ཆེ་ས་ཆེས། ར་ང་རང་། བ་འོ་ས་ཏ་བཏགས་སྟ་ན་རོ་སྟོ་ད་སྟོད། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ས་བྱུས། ར་ལ་བཏགས་རླ་ཞབས་ཀྱུ་རླུ་ང་། བསྟན་འཛིན་ཤིས་བཟང་། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས། ཨོ་ཡ། ད་འགྲིག་སོང་། ད་འགྲིག་སོང་། ཁྱེད་རང་དཔེ་ཡག་པོ་ཀློག་འདུག་ད་འབྲི་དེབ་ལབ་ནི་འབྲི་དེབ་ཧ་གོ་སོང་ཨ། འབྲི་དེབ་ལབ་དེ་ཡི་གེ་གཅིག་གཅིག་བྱས་ནས་ཀློག་ཡ་དེ་ལ་འབྲི་དེབ་ལབ་རེད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་འདི་ནི་སྦྱོར་ཀློག་བྱས་ཏེ། སྦྱོར་ཀློག་ལབ་དུས་ད་གིན་འདི་མིན་པ་མཉམ་དུ་ཀློག་ཡ་ཅིག་ཡོད་རེད་བ། རླུང་གིས་ཤེས་པར་ལན་འདེབས་ཀྱི་ཚུལ་དུ་ལབ་ནི་མར་སྦྱར་ནས་ཀློག་ཡ་ཅིག་འདུག་བ། འདི་ལ་སྦྱོར་ཀློག་ལབ་རེད། ད་ཁྱོད་རང་འདི་ནི་སྦྱོར་ཀློག་བྱེད་ད། ལགས་སོ། རླུང་གིས་ཤེས་པར་ལན་འདེབས་ དེབ་ཀྱི་ཚུལ་དུ་བྱམས་བུ་ཀློང་གི་ནང་ཡིན་པ་ཡི་སེམས་ཅན་དང་དངོས་པོ་ཚང་ བསྟན་འཛིན་ཤིས་བཟང་། བསྟན་འཛིན་ཤིས་བཟང་། ཨ་ནི་སྦྱོར་ཀློག་བྱེད་མ་ཤེས་ན་ཨ་ནི་ག་རེ་བྱེད་དགོས་རེད། ཡང་འབྲི་དེབ་བྱེད་དགོས་རེད། ཧ་གོ་སོང་། ཚ་ང་ཚང་། མ་ས་མས། ཚང་མས། ཨ་ནི་འ་འོག་ག་ཞབས་ཀྱུ་འགུ་ལ་འགུལ། བ་འོག་ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་ད་བསྐྱོད། འགུལ་བསྐྱོད། ཨ་ནི་འབྲི་དེབ་སྦྱོར་ཀློག་བྱེད་མ་ཤེས་ན་ཨ་ནི་འབྲི་དེབ་བྱེད། ཨ་ནི་ཡང་སྦྱོར་ཀློག་བྱེད་ཀྱི་རེད་བ། གཅིག་ཀྱང་མེད་པར། ཨ་ནི་འདི་བར་དུ་སྦྱོར་ཀློག་བྱེད་ཤེས་ན་སྦྱོར་ཀློག་བྱེད། ཡང་འདི་སྦྱོར་ཀློག་བྱེད་ཤེས་ཀྱི་མེད་ན་ཨ་ནི་ཙ་ན་རོ་ཙོ་ག་བཙོག། པ་ཞབས་ཀྱུ་པུ་ར་པུར། ཙོག་པུར། བ་འོག་ས་ད་བཏགས་བསྡ་ད་བསྡད། ཙོག་པུར་བསྡད། ཨ་ནི་འབྲི་དེབ་དང་སྦྱོར་ཀློག་བྱེད་སྟངས་འདི་རེད། ཨ་ནི་འདི་ནི་ཧ་གོ་སོང་། ཧ་གོ་སོང་། ཨ་ནི་ད་སྒྲུང་འདི་སུས་ཀློག་གི་ཡིན། དེ་རྗེས་ལ། ཡ་བསྟན་འཛིན་སྟོབས་ལྡན། བསྟན་འཛིན་སྟོབས་ལྡན་གྱི་ཕྱེད་ཀ། བསྟན་འཛིན་ཚེ་སྐྱིད་ཕྱེད་ཀ་ཡིན་ད། བསྟན་འཛིན་ཚེ་སྐྱིད། ད་བསྟན་འཛིན་སྟོབས་ལྡན་ད་ལྟ་ཁྱོད་རང་སྐད་བཀག་སོང་། ད་འགྲིག་སོང་། ད་འགྲིག་སོང་། ཨ་ནི་བསྟན་འཛིན་སྟོབས་ལྡན་འདི་ནི་རེད་ད། ཁྱེད་རང་གི་ཐེངས་ཤིག་ལ་ས་འདི་ནི། འདི་ནི། འབྲི་དེབ་བྱེད་ཀྱི་རེད་ཨ། སྦྱོར་ཀློག་བྱེད་ཀྱི་རེད་ཨ། ཁྱོད་རང་གིས་སྦྱོར་ཀློག་བྱེད་རེད་བ། སྦྱོར་ཀློག་བྱེད་མ་ཤེས་བྱེད། ཡག་པོ་སྦྱོར་ཀློག་མ་ཤེས་ཀྱི་ས་ཆ་ལ་ཡང་འབྲི་དེབ་བྱེད། ཧ་གོ་སོང་། སྦྱོར་ཀློག་བྱེད་ཤེས་ན་སྦྱོར་ཀློག་བྱེད། ཨ་ནི་ཡང་སྦྱོར་ཀློག་བྱེད་མ་ཤེས་བྱེད། བྱེད་མ་ཐུབ་ན་ཨ་ནི་འབྲི་དེབ་བྱེད་ད། ཨ་ནི་སྦྱོར་ཀློག་གི་སྒྲ་གདངས་ཅིག་ཡོད་རེད་བ། ཏག་ཏག་ཐོན་གྱི་རེད། ལགས་སོ། ཐ་འགྲེང་བུ་ཐེ་ང་ས་ཐེངས། ཤ་གི་གུ་ཤི་ག་ཐེངས་ཤིག་རླུང་གིས་རང་ཉིད་འཛམ་གླིང་གི་ནང་དུ་སྟོབས་ཤུགས་ཆེ་པོ། སྟོབས་ཤུགས་ཆེ། ཆེ་ག་རེ། ཆེ་ཤོས་རེད་ད། པོ་མ་རེད་ད། ཆེ་ཤོས་ཡིན་པས། མི་སུས་ཀྱང་འགོག་མི་ཐུབ་ཅེས་རང་སྟོབས་ཤེས། རླུང་གིས་ཤ་པར། མ་རེད། བ་འོག་ཤ་ད་ཤ་ད་ཤེས། ཤེས་པར། ཤེས་པར་ལན་འདེབས་ཀྱི་ཚུལ་དུ་འཛམ་བུ། རྒན་ལགས། ལབ་ད། མི་འདུག་རྒན་ལགས་མི་འདུག་ལབ། རྒན་ལགས་མི་འདུག་རྒན་མི་འདུག་རྒན་ལགས། ད་ང་པིས་གཅིག་གི། ཏེས་གོ་བ། ད་ང་ཚོ་ཡི་གེ་འདི་ཡང་ཕར་བཞག་ཡ་མི་འདུག་དེ་རིང་ང་ཚོ་འདི་ཊིམ་སི་འདི་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ཨོ་ཡ། ད་ཡང་སྒྲུང་འདི་ཁྱོད་ཚོ་ལ་སྟོན་ཐུབ་མི་འདུག་ར། ནི་ངས་སྒྲུང་གཞན་པ་ཅིག་ཀློག་གི་ཡིན་ད། ཁྱོད་ཚོ་ཡག་པོ་ཉན་ཨ། ལགས་སོ། ལགས་སོ། ནི་དོན་གྲུབ་དང་ཁོའི་ཨ་ཕ་བསམ་གྲུབ་ཟེར། སྒྲུང་འདི་མིང་ལ་དོན་གྲུབ་དང་ཁོའི་ཨ་ཕ་བསམ་གྲུབ། དོན་གྲུབ་ནི་རང་གི་ཨ་ཕ་བསམ་གྲུབ་དང་ལྷན་དུ་འདུག་གི་ཡོད་ཟེར། དོན་དག་ག་རེ་གོ་ཚོད་སོང་ཁྱོད་ཚོ། ང་ཚོས། ག་རེ་རེད་དེ། དེ་རིང་དཀའ་ལས་དཔེ་རེད་ཤག་ང་ཚོ་སྐད་ཚང་མ་བཀག་འགྲོ་འདུག་ད་ཡང་ངས་སྒྲུང་འདི་མགོ་ནས་ཀློག་ཡིན་ད། དོན་གྲུབ་ནི་རང་གི་ཨ་ཕ་བསམ་གྲུབ་དང་ལྷན་དུ་འདུག་གི་ཡོད། དེ་ནས་བསམ་གྲུབ་ནི་ཉིན་རྟག་པར་ཆང་འཐུང་བར་སོང་། ཁྱོད་ཚོ་ག་རེ་མགོ་ཚོས་སོང་། བསྟན་འཛིན་ཟླ་གསལ་ཡིན། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་ཡིན་པ་དེ། ཆང་འཐོར་བ་སོང་ལབ་ན་ག་ལབ་དགོས་རེད། ཆང་འཐུང་ག་ཆང་འཐུང་བར། བསྟན་འཛིན་ཟླ་གསལ་ལ་ད། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་ལ་ཡིན་རེད་ལ་ཡིན་ན། གཉིས་པ་ར་ཙ་པ་ར་བསམ། གཉིས་པ་བསྟན་འཛིན་སྟོབས་ལྡན། ལ། ག་རེ་ག་རེ་ལབ་ཡ་ཡོད། ཨ་ནི་ང་ལབ་ཡ་མེད། ང་སྐད་ཆ་དྲི་བ་ཡོད། ང་སྐད་ཆ་དྲི་བ་འདི་སྒྲུང་ག་ཅིག་ཡ་ཡ་ལ་ད། བུ་དེ་དང་ཨ་ནི་ཆང་མང་པོ་འཐུང་གི་རེད་ཤག་ཨ་ནི་བསྟན་འཛིན་ཚེ་སྐྱིད་ངའི་སྒྲུང་ཀློག་སོང་ཨ། སྒྲུང་འདི་ག་རེ་སྐོར་རེད་ཤག་སྒྲུང་འདི་ཡང་བསྐྱར་ཀློག་གི་ཡིན་ད། སྒྲུང་འདི་ཡང་བསྐྱར་ཀློག་གི་ཡིན་ད། ནི་བསམ་གྲུབ་ཆང་གིས་བཟི་ནས་ནང་ལ་ལོག་ཁོས་སྐད་ཆེན་པོས་རོགས་བྱོས། ཁྱི་ཞིག་གིས་ང་གསོད་རྒྱུ་འདུག་ཅེས་བཤད། བསྟན་འཛིན་ཚེ་སྐྱིད་ག་རེ་ལབ་སོང་། ལ་ད། ཁྱི་ཞིག་གཉིད་རྒྱག་འདུག་རེད། སུ་ལ། མི་དེའི་མིང་གོ་མ་སོང་ཁྱེད་རང་། མིང་ག་རེ་ལབ་སོང་། མི་དེའི་མིང་བསམ་གྲུབ། བསམ་གྲུབ། མིང་དེ་ང་ཧ་གོ་མ་སོང་། ཨ་ནི་བསྟན་འཛིན་བཟོད། ཡ། ཁྱེད་རང་ག་རེ་ཧ་གོ་སོང་། བསྟན་འཛིན་དོན་གྲུབ་ར། ཨ་ནི་ཨ་ཕ་བསམ་གྲུབ་ར། ཨ་ནི། བུ་དོན་གྲུབ་ཨ་རག་མང་པོ་བཏུང་གི་རེད་ར། ཨ་ནི། ད་ངས་ཀློག་ཡིན་ད། ནི་ཁྱི་ཁོ་གི་སྐད་རྒྱབ་རེད་ལ་རེད། བུ་བསམ་གྲུབ་ར་བཟི་ར་ཁོ་སྐད་རྒྱབ་ར་རོགས་པ་བྱེད་ད་རོགས་པ་བྱེད་ད་ལབ་ནི། ང་ཁྱི་གིས་སོ་རྒྱག་གི་འདུག་ལབ་ནི་སྐད་རྒྱབ་རེད། ནི་མི་རྣམས་རེད་ད། མི་རྣམས་རྒྱུགས་ནས་ཡོང་། ཡིན་ན་ཡང་ཁྱི་མཐོང་སར་མེད། ད་ག་ལ་སོང་། བསྟན་འཛིན་ཟླ་གསལ། ཡིན་ན་ཡང་མཐོང་ས་མེད། མཐོང་ས་མེད་ལབ་ནི་ག་རེ་རེད། ཁྱོད་མཐོང་ཡ་ཡོད་མ་རེད། བསྟན་འཛིན་ཤེས་བཟང་གོ་སོང་ཡ་སྒྲུང་ཀློག་ཨ། བསྟན་འཛིན་ཤེས་བཟང་ལགས། ག་ལ་རྒྱུགས་འགྲོ་གི་ཡོད། ཨ་ནི་བསྟན་འཛིན་ལྷ་སྒྲོན་སྒྲུང་ཀློག་པ་གོ་སོང་། ཏིས་གོ་སོང་། རྒན་ལགས་ཁྱོད་རང་ཏིས་ག་རེ་ད་ཨིན་ཊར་ནེཊ་ཡག་པོ་ར་མི་འདུག་ཨ་ལེ་ང་ཅི་ཝི་ཕི་ཧ་གོ་མེད་ད། ངའི་ཨིན་ཊར་ནེཊ་རྒན་ལགས་ཝི་ཕི་ཧ་གོ་མེད་ད། ཨ་ནི་སྒྲུང་འདི་ཀློག་གིན་ད་ཡང་བསྐྱར། ལགས་རྒན་ལགས། སྒྲུང་འདི་ད་བསམ་གྲུབ་ལབ་ནི་མི་གཅིག་གི་མིང་རེད་ད། བསམ་གྲུབ་ཀྱིས་མཚན་མོ་རྟག་པར་ཆང་འཐུང་བར་ཕྱིན། བསམ་གྲུབ་ཀྱིས་སྐད་རྒྱག་ཐེངས། རྒན་ལགས་སྐད་བཀག་ཤག་རྒན་ལགས་སྐད་བཀག་ཤག་གོ་གི་མི་འདུག་ཨོ་ང་ཚོ་གོ་གི་མི་འདུག་རྒན་ལགས། སྐར་མ་གཅིག་གོ་བ། གཅིག་གིས་བཀག་གི་འདུག་གཅིག་གིས་སྐད་བཀག་གི་འདུག་མར་སྟོན་གི་འདུག་ང་ཚོ། ང་མེད་ད། ང་ཅོག་ཙེ་འོག་ལ་བཞག་སུ་ཡིན་ནོ། འདི་ཀ་ཡ་མེད་རྒྱུ་ཞིག་ཟེར་རེད་ད། ངས་འདི་བཟོ་ཤེས་མ་སོང་། ད་མེད་རྒྱུ་ག་ལ་ག་ལ་ག་ལ། ཁྱེད་ལ་ང་སུ་དང་ཤིང་གི་ཡོད་ཁྱེད་ལ། ཁྱེད་ལ་ངས་ཨ་ཅེ་ངས་ཨ་ཅེ། ཁྱེད་ལ་ངས་ཨ་ཅེ་ཉེ་མ་ཉེ་མ་ངས་ཁྱེད་ལ། ད་མི་བྱིས་དང་བུ་གཞན་པ་དེ་ཚང་མ་གི་མི་གཞན་པ་སྐད་བྱེད་ར། ད་འོ་དེ་རེ་བྱེད་དེ་མི་འདུག་ཁྱེད་ལ་ཁྱེད་ངས་ཅི་ཁྱེད་ལ་མ་ཐེ་ཁྱེད་ལ་ག་ལོ་རེ་དེ་དང་། སོ་སོ་རང་ང་ཚོ་ས་ད་ང་ད་ལྟ་ང་དོ་ཞིག་ཐོག་ནས་ལ་ཐུག་གི་མ་འདུག་ང་ད་ལྟ་ཡག་པོ་ཞིག་ལ་ཐུག་མི་འདུག་ག་ཁྱེད་མ་རེད་ངས་ཅུང་ལྟ་ ཚང་མ་འདི་ཐལ་ཉི་མ་བཟོས་ཡོད། ཁྱེད་ལ་ཁྱོད་ཐལ་ཉི་མ་བཟོས་ཤིག་ད་ཁྱེད་ལ་ཁྱེད་ལ། ཨ་ཧ། ཨོ་ང་ཧའོ་ཁྱེད་ལ་ཁྱོད་ཁ་ཅིག་ནི་དེ་ག་རོ་རེད་མཉམ་དུ་འདི་ལྟ་ང་མེར་ཁ་ཅིག་ན་མི་ཅིག་ཁྱེད་ལ་གོ་ཐལ་ཉི་མ་བཟོས་ར། ཁྱེད་ལ་རེ་ཕ་རེན་ལ་ནམ་དེ་དེ་ར་ང་ལོ་ད་ལྟ་དོ་ཤིན་ནི་ཁྱེད་ལ་རང་ཅག་སུ་ཤོག་དེ་ཁྱེད་ལ་འོ་དེ་བྱེད་ཡ་རེད་བསམ། ཨེན་དང་ད་ཁྱེད་ལ་ཊྲའི་བྱེད་ད་ཁྱེད་ལ་ཀུ་ནིཤ་ཊྲའི་བྱེད་ད། ཁྱེད་ལ་ཀུ་རོ་ཡོ་ཅི་བྱེད་ཀྱི་ཊྲའི་བྱེད་ད། ལེས་ལེས་ད། ད་ང་ཚོ་སློབ་ཚན་མགྱོགས་པོ་མགྱོགས་པོ་མགྱོགས་པོ་འགྲོ་གིན་ད། དེ་རིང་སློབ་ཚན་ད་སྒྲུང་གཞན་པ་ཀློག་ཡས་དེ་བཞག་ཤོར་བ། ཨ་ནི་དེ་རིང་དེ་འགྲོ་གིན་འདི་རེད་བ། ཨ་ནི་དེའི་ནང་ལོགས་ལ། ཨ་ནི། དེ་ཡིན་ད། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་ཁྱོད་རང་སྐད་བཀག་ཤག་ད་བསྟན་འཛིན་ཚེ་སྐྱིད། བསྟན་འཛིན། དེ་བུ་གུ་སྒང་ལ་བཀྲ་བདེ་ལེགས་བྲིས་ཤག་བཀྲ་ཤིས་བདེ་ལེགས་གོ་མ་རེད། ཅི་ཟེར། བཀྲ་ཤིས་བདེ་ལེགས་གོ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས། ཨ་ལས། ངས་འདི་ཚང་མ་མཉམ་དུ་བྲིས་ར་བ་འདི་རེད། གལ་མ་རེད། འདི་བཀྲ་ཤིས་བདེ་ལེགས་ད་རང་རེད་ཡིན་ད། བ་འོ་ཀ་ར་ད་བཀྲ། ང་ཚོ་དེ་རིང་ག་རེ་ངོ་སྤྲོད་བྱེད་ཡ་རེད་ལབ་ན། ཨ་ནི། གླེང་ཡིན་གྱི་ར། གླེང་མོལ་ལབ་དུས། ཀོན་ཝར་སེ་ཤན་ལབ་རེད། གླེང་མོལ་ལབ་དུས། རེད་བ། ཀོན་ཝར་སེ་ཤན། ཨ་ནི་སྐད་ཆ་ཞིག་རེད་བ། ང་ཚོ་ནམ་རྒྱུན་སྐད་ཆ་བཤད་འོང་འདིའི་སྐོར་ལ་རེད་ད། ཨ་ནི་དེ་ལ་མི་གཉིས་ཡོད་རེད། ཁོ་གཉིས་སྐད་ཆ་བཤད་ཀྱི་འདུག་བ། ད་ཁོ་གཉིས་སྐད་ཆ་ག་འདྲས་བཤད་ཀྱི་འདུག་ཁྱོད་ཚོ་ཀློག་ཡ་ཡིན་ད། དེ་ག་རེ་ལབ་ཤག་བཀྲ་ཤིས་བདེ་ལེགས། ཆོས་བདེ་ལེགས། ཁྱེད་རང་སུ་ཡིན། བསྟན་འཛིན་ཡིན་པས། ཁྱེད་རང་། བསྟན་འཛིན་ཟླ་གསལ་གྱིས་ཀློག་དང་། བསྟན་འཛིན་ཟླ་གསལ། བཀྲ་ཤིས་བདེ་ལེགས། ཁྱེད་རང་བོད་བསྟན་འཛིན་ཡིན་པས། ཨ་ནི་འདི་བསྟན་འཛིན་ཚེ་སྐྱིད་ཡིག་སེར་པོ་ནང་ཡོད་རྒྱུ་འདི་ལབ་ད། ཅི་ཕེ་ལེ། བསྟན་འཛིན་ཚེ་སྐྱིད་ཡིག་སེར་པོ་ནང་ཡོད་རྒྱུ་ཞིག་འདུག་ཨ། དེ་ལ་ག་རེ་ལབ་ཤག་ད་གིན་དེ་ལ་སྐད་ཆ་དྲིས་སོང་ཨ། ཁྱེད་རང་བུ་བསྟན་འཛིན་ཡིན་པས་ལབ་རེད་བ། ཨ་ནི་ཕར་ལན་རྒྱག་གི་རེད་བ། ལན་ལ་གཉིས་རྒྱག་ཡོད་རེད་བ། ཡིན་ལབ་ཡ་གཅིག་དེ་མིན་ལབ་ཡ་གཅིག་ཡ་ཅི་ཕེ་ལེ་ཅི་འདུག་བཀྲ་ཤིས་བདེ་ལེགས། ཡིན་ན་ཡིན། ང་བུ་བསྟན་འཛིན་ཡིན། དེ་ནི་ཀློག་དང་། བསྟན་འཛིན་ཚེ་སྐྱིད་ཡིན་ལབ་ས་དེ་ནི། ཡིན། ང་བུ་བསྟན་འཛིན་ཡིན། ནི། མིན། ང་བུ་བསྟན་འཛིན་མིན། ང་ཚོ་ནམ་རྒྱུན་སྐད་ཆ་བཤད་རེད་བ། སྐད་ཆ་ཡིན་ལབ་ཡ་གཅིག་མིན་ལབ་ཡ་གཅིག་གཉིས་ཡོད་རེད་བ། ལན་རྒྱབ་དུས། ག་ ཁ་ལག་ཟ་གི་ཡིན་པས་ལབ་དུས་ཁ་ལག་ཟ་གི་མེད། ཨ་ནི་ང་གྲོད་ཁོག་ལྟོགས་ཀྱི་མི་འདུག་ཡང་མིན་ན་ཡིན། ཁ་ལག་ཟ་གི་ཡིན། ང་གྲོད་ཁོག་ལྟོགས་ཀྱི་འདུག་ལབ་ནས། དེའི་ལན་རྒྱག་སྟངས་དེ་ལ་ལན་གཉིས་ཡོད་རེད་ད། ཨ་ནི་དེའི་རྗེས་ལ་ཨ་ནི་བསྟན་འཛིན་སྟོབས་ལྡན། ལགས། ཁྱེད་རང་གིས་འདི་ཀློག་དང་། གྲོགས་པོ་ལགས་ལབ་ས་དེ། གྲོགས་པོ་ལགས། ཁྱེད་རང་སློབ་ཕྲུག་ཡིན་པས། ཨ་ནི་བསྟན་འཛིན་བཟོད་འདི་ལན་འདི་ལབ་དང་། བསྟན་འཛིན་བཟོད། བསྟན་འཛིན་བཟོད་ག་རེ་བྱས་སོང་། བསྟན་འཛིན་བཟོད་གུས་ཡོད་རྒྱ་མི་འདུག་ཨ་ནི་བསྟན་འཛིན་ཤེས་བཟང་ཡིན་ད། བསྟན་འཛིན་ཤེས་བཟང་། གང་ཀློག་དགོས་རེད་པས། སེར་པོ་དེ་བ་བ་དེ། ཨ་ཡ། ཡིན། ང་སློབ་ཕྲུག་ཡིན། ཨ་ནི། མིན། ང་སློབ་ཕྲུག་མིན། ང་དགེ་རྒན་ཞིག་ཡིན། བསྟན་འཛིན་ཤེས་བཟང་། འདི་སྔོན་ལ་འདི་སྔོན་མ་བདུན་ཕྲག་སྔོན་མ་ལ་ང་ཚོ་ག་རེ་སྦྱངས་ཡོད་རེད་ལབ་ན། མིན་ལབ་ཡ་དང་ཡིན་ལབ་ཡ་དེ་ག་འདྲས་བེད་སྤྱོད་གཏང་དགོས་ཡོད་མེད་སྦྱངས་ཡོད་རེད། ཨ་ནི་གཅིག་ནི་དྲི་བ་དྲི་ཡ་ཡོད་རེད་བ། ཀོ་ཤན་ལབ་ཡ་ར་ཨིན་ཇི་སྐད་ལ། འོང་དེ་རེད། ད་ད་ལྟ་དེ་ལ། ཉི་མ་ག་དུས་སྐར་མ་5། རྒན་ལགས་ནང་འགྲོ་གི་ཀོ་ཤན་ང་འདི་བྲིས་བཞག་ཡོད། ཨ་ལས་ཡ་ཡ་ཐུགས་རྗེ་ཆེ་ཨ། ཨ་ནི་ང་ཚོ་སྐད་ཆ་བཤད་ཀྱི་རེད་བ། ལན་རྒྱག་ཡ་དེ་ལ་གཉིས་ཡོད་རེད། ཡིན་ལབ་ཡ་གཅིག་དང་མིན་ལབ་ཡ་གཅིག་ལན་རྒྱབ་སྟངས་དེ་ཧ་གོ་འདུག་ཨ། ད་ལྟ་ཁྱོད་ཚོ་དེ་ལ་ཐུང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 ་འདུག་ཨ། ད་རྗེས་ལ་དེ་རིང་དེ་རིང་དུ་སྐད་ཆ་མང་རུ་མང་རུ་འགྲོ་གི་རེད། ད་ད་ལྟ་ཁྱོད་ཚོ་ཐུང་ཐུང་དེའི་དོན་དག་གོ་ཚུལ་དེ་བེད་སྤྱོད་བཏང་སྟངས་ཧ་གོ་སོང་ན་ནི་རིང་པོ་དེ་ཧ་གོ་གི་རེད། ལས་སླ་བོ་རེད། དཔེར་ན། ཡིན། ང་སློབ་ཕྲུག་ཡིན། ཡང་མིན་ན་མིན། ང་སློབ་ཕྲུག་མིན། ཨ་ནི་ང་དགེ་རྒན་ཞིག་ཡིན། འདི་ལན་རྒྱབ་སྟངས་འདི་ཧ་གོ་ད་འགྲིག་གོ་ད་ཁྱོད་ཚོ། དེ་ནས་འདི་རྗེས་ལ་ཨ་ནི་བསྟན་འཛིན་ལྷ་སྒྲོན་འདི་ཀློག་ད། ལགས། འདི་དང་ཤོས་ཀློག་མ་ར། ཡི་གེ་ནག་པོ་འདི་ཀློག་ད། ཁྱེད་རང་ལབ་ས་འདི། ཁྱེད་རང་ཕ་ཡུལ་ཨ་རི་ནས་ཡིན་པས། ལགས་ལ་མཐའ་མ་ལ་ཡིན་པས་ལབ་ཡ་འདི་འདྲ་སླེབས་སོང་ན། ག་རེ་རེད་ལབ་ན་དྲི་བ་དྲི་གི་ཡོད་རེད་ད། བོད་ཡིག་བོད་སྐད་ནང་ལོགས་ལ་བོད་སྐད་ནང་ལོགས་ལ་གཙོ་བོ་བོད་སྐད་ནང་ལོགས་ལ། ཡིན་པས་ལབ་པ་ཡིན་ན་རེད་ད། དྲི་བ་དྲི་གི་ཡོད་རེད། དྲི་བ་དྲི་གི་ཡོད་རེད། ཁྱེད་རང་ཁ་ལག་ཟ་གི་ཡིན་པས་ལབ་ནས་དྲི་བ་དྲི་གི་ཡོད་རེད་བ། ཁྱེད་རང་ཆུ་བཏུང་གི་ཡིན་པས། ཨ་ནི་ཁྱེད་རང་ག་པར་འགྲོ་གི་ཡིན་པས། ཡིན་པས་ཡིན་པས་ལབ་ནས་སྐད་ཆ་ནང་ལོགས་ལ་ཚིག་དེ་འདྲས་དང་སྐད་ཆ་དེ་འདྲས་གོ་གི་འདུག་ན་དྲི་བ་དྲི་གི་ཡོད་རེད། དྲི་བ། ཨ་ནི་ད་དེ་ནི་ཨ་ནི་སུ་འདུག་བསྟན་འཛིན་འདི་ཡིན་ད། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་འདི་ཀློག་ད། ཡིན། ཡིན་པས་ཕ། ཡིན་ལ་ད། བསྟན་འཛིན་ཟླ་གསལ་ད་ཡིན། ཡིན། ངའི་ཕ་ཡུལ་ཨ་རི་ནས་ཡིན། མིན། ངའི་ཕ་ཡུལ་ཨ་རི་ནས་མིན། ཨོ་ཡ། ཨ་ནི་སྒྲོལ་མ། སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་བཀླགས་ཚར་ཤག་ད་ངས་སྒྲོལ་མ་སྐྱབས་འདུག་དྲན་སོང་། ད་ལྟ་སྒྲོལ་མ་སྐྱབས་ཡོད་ས་མ་རེད། ཨོ་ད་གིན་སྒྲོལ་མ་སྐྱབས་ཡོད་རེད། ད་ལྟ་མི་འདུག་ཨ། ཨོ་མི་འདུག་ཨོ། བསྟན་འཛིན་ཚེ་སྐྱིད་ཡིན་ད། ད་བསྟན་འཛིན་ཚེ་སྐྱིད། ཡ། ད་ཁྱེད་རང་བོད་ཡིག་ལ་ཡི་གེ་འདི་ཀློག་ད། ཁྱེད་རང་བོད་ཡིག་སློབ་ཚན་ལ་དགའ་པོ་ཡོད་པས། ཡོད་པས་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་སོང་དོན་དག་ཡོད། དགའ་པོ་ཡོད་ལབ་རེད། སྐད་ཆ་དྲི་གི་ཡོད་རེད་བ། སྐད་ཆ་དྲིས་ཡོད་ར། དྲི་བ་དྲིས་ཡོད་ར་བ། ཡོད་པས། ཁྱེད་རང་ཁ་ལག་ཟ་གི་ཡིན་པས་ལབ་ན་ག་རེ་བྱེད་དགོས་རེད། སྐད་ཆ་དྲིས་ཡོད་ར་བ། དྲི་བ་དྲིས་ཡོད་རེད། ཨ་ནི་འདིའི་ལན་འདི་ལ་ཨ་ནི་བསྟན་འཛིན་སྟོབས་ལྡན་འདིའི་ལན་འདི་ལབ་ད། ཡོད། ང་བོད་ཡིག་སློབ་ཚན་ལ་དགའ་པོ་ཡོད། མེད། ང་བོད་ཡིག་སློབ་ཚན་ལ་དགའ་པོ་མེད། ད་འདི་ནང་ལོགས་ལ་ཁྱོད་ཚོ་ད་ག་རེ་གོ་ཚོད་སོང་། མི་གཅིག་གིས་སྐད་ཆ་དྲིས་པ་ཡིན་ན་ཨ་ནི་དེ་ལ་བསྟན་འཛིན་ཚེ་སྐྱིད་ག་རེ་བྱས་སོང་ལབ་ད། ཁོ་ག་ལ་ཟེར་བས། བོད་ཡིག་ཀློག་དགའ་བོ་ལ་ས། བོད་ཡིག་ལ་སྦྱང་དགའ་བོ་ལ་ས། བོད་ཡིག་སྦྱང་དགའ་བོ་མེད་ལ་ས། ཨ་ལས་གཉིས་ཀ་ལབ་སོང་། ཡོད་དང་མེད་གཉིས་ཀ། ཨ་ནི་ནམ་རྒྱུན་སྐད་ཆ་ཞིག་རེད་བ། ལན་རྒྱག་ཡ་དེ་ལ་ལན་རྒྱག་ཡ་ལ་གཉིས་འདུག་བ། ཡོད་ལབ་ཡ་གཅིག་མེད་ལབ་ཡ་གཅིག་ཧ་གོ་འདུག་ཨ། ཨ་ནི་ཁྱོད་རང་ཁ་ལག་ཟ་གི་ཡིན་པས་ལབ་དུས་ཡིན། ང་ཁ་ལག་ཟ་གི་ཡིན་ཟེར། ཨ་ནི་ཡང་མེད། ང་ཁ་ལག་ཟ་གི་མེད་ལབ་ནི། བསྟན་འཛིན་ཟླ་གསལ་མགོ་ཚོས་སོང་ཨེ། ཧ་གོ་སོང་ཧ་གོ་མ་སོང་། ཧ་གོ་སོང་། ཨ་ནི་དྲི་བ་དྲི་ཡ་ཡོད་པས། སྐད་ཆ་དྲི་ཡ་ཡོད་པས། སྐད་ཆ་དྲི་བ་མེད། སྐད་ཆ་དྲི་བ་མེད། བསྟན་འཛིན་ལྷག་སྒྲོན། ཡང་སྐད་ཆ་དྲི་བ་མེད། ཨ་ནི་བསྟན་འཛིན་ཤེས་བཟང་། ཁྱེད་ལ་ན་དྲི་བ་ཡོད། ལབ་ད། མི་དུ་སང་ཁྱོད་རང་ན་ནིང་ལས་དེ་བཟོ་དུས་ཁྱོད་རང་དེ་ཅི་ནང་ལ་བཞག་ཡི་འདུག་ག་བ་ལ། ག་རེ་ནང་ལོགས་ལ་བཞག་འདུག་ལབ་ཡིན། ཡུ་ཊུབ། ཡུ་ཊུབ། ཡུ་ཊུབ་ནང་ལ་ལྟ་ཡ་འདུག་ལབ་ཡིན་པས། རེད། ཁྱོད་རང་དུ་སང་བཞག་ཡི་འདུག་ཡུ་ཊུབ་སྒང་ལ་དེ་སོང་། དོན་དག་ཚང་མ་མགོ་ཚོས་མ་སོང་། ཁྱེད་རང་སྐད་ཆ་ཚང་མ་དོན་དག་མགོ་ཚོས་མ་སོང་། བསྟན་འཛིན་སྟོབས་ལྡན་མགོ་ཚོས་སོང་། མགོ་ཚོས་མ་སོང་། བསྟན་འཛིན་ཤེས། ཚོ་དེ་ཁྱོད་རང་ཡུ་ཊུབ་སྒང་ལ་བཞག་ཡི་འདུག་ངེད་ཀྱི་སྐད་ཆ་བཤད་རྒྱུ། རེད། བསྟན་འཛིན་ཤེས་བཟང་མགོ་ཚོས་སོང་། བསྟན་འཛིན་ཟླ་གསལ་གྱིས་ག་རེ་ལབ་ཡིན། མགོ་ཚོས་མ་སོང་། བསྟན་འཛིན་དོན་ཡོད་ལག་པ་ཕ་གི་ལ་དེ་ཧེང་ཨབ་བྱེད་མཁན་དེ་བསྟན་འཛིན་དོན་ཡོད། བསྟན་འཛིན་དོན་ཡོད་རེད་པས། འོ་བསྟན་འཛིན་དོན་ཡོད་རེད། བསྟན་འཛིན་དོན་ཡོད་ཁྱེད་རང་ལ་དྲི་བ་ཡོད་པས། ད་གིན་ངས་སྒྲུང་ཅིག་ཀློག་སོང་། ངས་འདི་ཁྱོད་ཚོ་ལ། ད་གིན་སྒྲུང་འདི་ཁྱོད་ཚོ་ལ་མགྱོགས་པོ་མགྱོགས་པོ་ཞིག་སྟོན་གྱི་ཡིན་ད། ང་ཚོ་ད་གིན་ངེད་ཀྱི་སྒྲུང་ཅིག་ཀློག་རེད་བ། ཁྱོད་ཚོ་སྒྲུང་དེ་མཐོང་ཡོད་མ་རེད་བ། འདི་མཐོང་གི་འདུག་གས། མཐོང་། མཐོང་གི་འདུག་ཁྱོད་ཚོ་མཉམ་དུ་ཀློག་ད་ད། དོན་གྲུབ། དོན་གྲུབ། དང་ཁོང་ཨ་ཕ་བསམ་གྲུབ། ཁོ་ཡི། ཨ་ནི་འདིར་ད་ད་གིན་སྒྲུང་ཀློག་ཡ་དེ། དོན་གྲུབ་ནི། དོན་གྲུབ་ནི། རང་གི་ཨ་ཕ། རང་གི་ཨ་ཕ། བསམ་གྲུབ་དང་ལྷན་དུ་འདུག་གི་ཡོད། འདུག་གི་ཡོད། འདུག་གི་ཡོད། ཨ་ནི་བསམ་གྲུབ་ནི། བསམ་གྲུབ་ནི། ཉིན་རྟག་པར་ཆང་འཐུང་བར། ཆང་འཐུང་བར་སོང་། འཐུང་བར་སོང་། བསམ་གྲུབ་ཆང་གིས་བཟི་ནས། ནང་ལ་ལོག་ནང་ལ་ལོག་ཆེན་ཁྲོད་ལབ། ཧེ། རོགས་ཚོས་སྔོ་ཁྱི་ཞིག་གི། འདི་འདུག་ཨ། སྔོ་ཁྱི་ལ་ནི་ཁྱི་སྤུ་མང་པོ་ཡོད་རྒྱུ་ཞིག་འདུག་ཨ། རྒྱབ་ལ་སྒལ་པ་སྐེ་ལ། ཁྱི་སྤུ་མང་པོ་ཡོད་རྒྱུ་འདིའི་མིང་ལ་སྔོ་ཁྱི་ལ་རེད། སྔོ་ཁྱི། ཁྱི་གཅིག་གི་མིང་རེད་ད་དེ། དེ་ནས་མི་རྣམས། མི་རྣམས། མི་རྣམས་རྒྱུགས་ནས། ཡིན། ཡིན་ན་ང་ཆེ། སར་མེད། སྔོ་ཁྱི་མཐོང་སར་མེད། མཐོང་སར་མེད། ཨ་ནི་བསམ་གྲུབ་ཀྱིས་མཚན་མོ་རྟག་པར། དེ་ལྟར་བྱེད། དཔེ་འདི་ཨིན་ཇི་དང་བོད་ཡིག་མཉམ་དུ་ཡོད་ད་སྒྲུང་འདི། བསམ་གྲུབ་ཀྱིས། སྐད་རྒྱག་ཐེངས་རེ། གཉིད་ལས་སད་ལབ་ནི་ག་རེ་རེད། གཉིད་ལས་སད་ལབ་ནི་ག་རེ་རེད། གཉིད་ཁུག་དེ་དུས་གཉིད་དཀྲོགས་པ་ལབ་ཀྱི་ར། གཉིད་དཀྲོགས་པ། གཉིད་སད་པ། གཉིད་དཀྲོགས་པ། ང་ཚོ་གཉིད་ཁུག་དེ་ར་ཞོགས་ཀས་གཉིད་ཡར་དཀྲོགས་པ། གཉིད་ཡར་བསླངས་པ། དེ་ནས་མཚན་མོ་ཞིག་ལ། མཚན་མོ་ཞིག་ལ་སྔོ་ཁྱི་ཞིག་གིས་བསམ་གྲུབ་ལ་སྒུག་བསམ་གྲུབ་ལ་སྒུག་ད་བསམ་གྲུབ་ཀྱིས། ཆོས་ཞེས་སྐད་བརྒྱབ། འོན་ཀྱང་མི་རྣམས་ཀྱིས་ང་ཚོ་ཐང་ཆད་བྱུང་། ཁོ་ང་ཚོར་མགོ་སྐོར་གཏོང་གི་འདུག་ཅེས་བཤད། ང་ཚོ་འདི་བོད་ཡིག་ལ་དེ་ལ་ནག་པོ་ཆུང་ཆུང་ཞིག་འདུག་ཨ། འདི་ཨིན་ཇི་གི་ཕུལ་སི་ཊོབ་འདྲ་བོ་ཞིག་འདུག་ཨ། དེ་ལ་ག་དུས་ན་མཚམས་བཞག་དགོས་དང་མགོ་སྐོར་ལ་ནི། ཨ་ནི་རིང་པོ་འདི་སླེབས་སོང་ན་ཨ་ནི་སྟོང་པ་ལབ་དགོས་ར། སྟོང་པ་གེབ་ཆེན་པོ་བཞག་དགོས་རེད། ང་ཚོ་ཐང་ཆད་བྱུང་། ཨ་ནི་མཚམས་བཞག་ར་བ། སྟོང་པ་གེབ་བཞག་ཨ་ནི་ཁོས་ང་ཚོར་མགོ་སྐོར་གཏོང་གི་འདུག་ཅེས་བཤད། དོན་གྲུབ་ཀྱིས་སྒུག་ནའང་རང་གི་ཨ་ཕ་ནང་ལ་མ་འབྱོར། མ་འབྱོར། དོན་གྲུབ་ཀྱིས་ངའི་ཨ་ཕ་དངོས་གནས་ཉེན་ཁ་ལ་འཕྲད་འདུག་ཅེས་བཤད། དོན་གྲུབ་ཕྱི་ལ་རྒྱུགས་ནས་སོང་། ཀྱིས་ཨ་ཕ། ཨ་ཕ་ཞེས་སྐད་བརྒྱབ། སྔོ་ཁྱི་ཡིས་ཨ་ཕའི། ཨ་ཕའི་རྐང་པ་འཐེན་བཞིན་འདུག་ཉིན་དེ་ནས་བཟུང་བསམ་གྲུབ་ལ་འགྱུར་བ་ཐེབས་པ་རེད། ཁོ་གྲོང་སྡེ་ནང་གི་བྱིས་པ་ཚོར་སྒྲུང་བཤད་འགོ་བརྩམས། བཤད་འགོ་བརྩམས། ཨོ། ད་དེ་རིང་སློབ་ཚན་རྫོགས་སོང་དེ་ལ། ཨ་ནི་དེ་རིང་འཛིན་གྲྭ་གྲོལ་ཡ་ཡིན་ད། ལགས་སོ། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཡ་ཡ། ཁྱེད་རྒན་ལགས། བཱའི་བཱའི། ཚེ་རིང་། བཱའི་བཱའི། ཚེ་རིང་རྒན་ལགས། ཚེ་རིང་། ང་ཚོ་གཟའ་སྤེན་པ་ལ་ཡང་ཐུག་གོ། གཟའ་སྤེན་པ། དེ་རིང་གཟའ་སྤེན་པ་གཟའ་ཉི་མ། རྗེས་ལ་ང་ཚོ་གཟའ་སྤེན་པ་ཉི་མ་ཟླ་བ་སྦྱང་ཡ་ཡིན་ད། ཟླ་བ་12། ཡ་ཡ་ནི་བཱའི། བཱའི། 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 ཨེ་ལོ་བ། ད་དུང་འདུག་